ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ད་སྤྱི་ཟླ་དང་པོའི་ཚེས་16ཉིན་ད་བརྙན་ཐུང་ནང་ལ་ད་ག་ཟེར་ཏེ་ད་ད་ལྟ་རིང་ག་ད་ཅིག་ད་འཛམ་གླིང་རྒྱལ་སྤྱིའི་ཆབ་སྲིད་དེ་ད་ཅིག་ད་འཕོ་འགྱུར་གལ་ཆེ་ཁ་ཤས་ཤིག་སྐོར་ལ་ཨ་ནི་ཡང་དེ་རིང་གི་ཐུང་ཐུང་ཅིག་བཤད་ན། ད་འཕོ་འགྱུར་དང་པོ་དེ་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ད་ཨ་རི་དང་ད་ག་ཟེར་ཏེ་ད་ཡུ་རོབ་ཀྱི་རྒྱལ་ཁབ་ད་ཌེན་མཱག་དེར་ད་ཅིག་མངའ་ཁོངས་ལ་ཡོད་རྒྱུ་གི་ད་གྷི་རིན་ལན་ལབ་འདི་དང་ད་གླིང་ཕྲན་དེ་གཉིས་བར་ལ་ཨ་ནི་རྙོག་དྲ་ཞེ་པོ་ཞིག་གང་ལྟར་ཅིག་འགྲོ་ཡོད་དེར་སོང་ཙང་། ད་འདི་དང་ད་རྙོག་དྲ་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ད་ལྟའི་ཆར་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་འདི་ད་ལྟ་ཁ་སང་ཚེས་15ཉིན་ཚོ་ལ་ད་གྷི་རིན་ལན་དེར་ད་ཅིག་སྐུ་ཚབ་དང་ཨ་ནི་དེ་གི་མཉམ་དུ་ད་ཌེན་མཱག་སྐུ་ཚབ་ཨ་ནི་དེ་གི་མཉམ་དུ་ད་ཨ་རི་ག་ད་ཅིག་སྐུ་ཚབ་སུ་གཅིག་ཐུག་བྱས་ད་ཨ་རི་ནང་ལ་ཨ་ནི་ད་འདི་ད་ལྟ་ག་རྙོག་དྲ་ཡམ་འདི་གང་ལྟར་གནད་དོན་འདི་སྒང་ལ་ཨ་ནི་གྲོས་བསྡུར་བྱས་ཡོད་དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་སོང་བ། དེ་ནས་གང་ལྟར་གྲོས་བསྡུར་བྱས་ཡོད་ན་ད་འདི་གི་གྲོས་བསྡུར་དེ་ག་ད་ཅིག་ཏག་ཏག་ཅིག་གས་འགྲོ་མེད་བ། ཡམ་འདི་གི་གྲོས་བསྡུར་དེ་ཨ་ནི་ཡག་པོ་ཞེ་དྲག་ཅིག་འགྲོ་མེད་པ་དེ་རེད། གང་ལྟར་བས་ད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་སོང་བ། ད་དེ་ཤུལ་ལ་རྡོག་རྡོག་གང་ལྟར་ཨ་རིའི་ངོས་ནས་ཨ་ནི་གྷི་རིན་ལན་དེ་ག་ད་ཅིག་ཨ་རིའི་མངའ་ཁོངས་ལ་བཅུག་ཡས་ཡིན་པ། ཨ་ནི་དེ་ག་ད་མངའ་ཁོངས་ལ་བཅུག་ཡས་ད་གལ་སྲིད་ད་ཅིག་གྲོས་བསྡུར་ལམ་ནས་གྲོས་བསྡུར་ལམ་ནས་ཡམ་ག་ད་ཅིག་གང་ལྟར་སྐད་ཆ་བཤད་ནས་མ་བྱུང་བ་ཡིན་ན་ཨ་ནི་དྲག་པོ་བེད་སྤྱོད་བྱས་ནས་ཚུར་བཅུག་ཡས་དེ་འདྲའི་གང་ལྟར་འཆར་གཞི་དེ་ལ་གང་ལྟར་གས་འགྱུར་བ་ཞིག་གས་བཏང་ཐུབ་ཡོད་མ་རེད་བ། འོ་དེ་འདྲའི་གནད་འགག་ལ་གཞིགས་བྱས་ད་ད་ཁ་སང་ཚེས་15ཉིན་ག་ད་ཅིག་ཁོང་ཚོ་གང་ལྟར་གྲོས་བསྡུར་ཚར་ཚར་རྗེས་ད་ག་ལ་ཨ་ནི་ཌེན་མཱག་ནང་བརྩིས་ཡོད་དེ་ད་ཅིག་ཡུ་རོབ་ཀྱི་རྒྱལ་ཁབ་ག་ལ་གང་འཚམ་ཞིག་ངོས་ནས་ཨ་ནི་གྷི་རིན་ལན་ལ་ད་ཅིག་དམག་མི་བཏང་ཡས་འགོ་བཙུགས་ཚར་སོང་བ། དཔེར་ན་ཌེན་མཱག་དབྱིན་ཇི། འཇར་མ་ནི། ཧྥ་རན་སི། ཨ་ནི་ད་ལྟ་འདི་ག་རེ་ཟ། ཧྥིན་ལན། སུའི་ཌེན། ཁོང་ཚོ་དམག་མི་གང་ལྟར་ཕ་གི་ནང་བཏང་ཡ་ཅིག་འགོ་བཙུགས་སོང་། ད་འདི་ཤུལ་ལ་རྡོག་རྡོག་གང་ལྟར་ཁོང་ཚོ་རྣམ་འགྱུར་ག་རེ་བསྟན་གྱི་རེད། ད་འདི་གལ་སྲིད་ཨ་རི་གི་བས་འདི་ད་ག་ལ་ད་ཅིག་ཁོང་ཚོ་ལ་ཅིག་མ་བསྟུན་པའི་ཐོག་ནས་ཨ་ནི་དྲག་པོ་བེད་སྤྱོད་བྱས་ན་ཨ་ནི་ཁོང་ཚོ་ངོས་ནས་གང་ལྟར་ཨ་རི་ལ་མ་བསྟུན་པའི་ཐོག་ནས་ཕར་རྒོལ་ལན་ཞིག་སྤྲད་པའི་རྣམ་འགྱུར་དེ་གསལ་བོ་གསལ་རྐྱང་བསྟན་རེད་བ། འོ་ད་དེ་འདྲའི་རྣམ་འགྱུར་བསྟན་པ་ལ་བརྟེན་བྱས་ད་ཁ་སང་ག་ལ་ད་ཅིག་ཡུ་རོབ་ཀྱི་དེ་རེད་དམག་མི་བཏང་སོང་ལ་ཨ་ནི་ད་ལྟ་ཨ་རིའི་ཕོ་བྲང་དཀར་པོའི་མགྲིན་ཚབ་པ་དེ་ངོས་ནས་ཨ་ནི་གསལ་བཤད་ག་རེ་བྱེད་འདུག་ལབ་ན། ད་འདི་ག་ལ་ད་ཅིག་ཡུ་རོབ་དམག་མི་བཏང་སོགས་ཀྱི་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་ཨ་ནི་གྷི་རིན་ལན་དང་འབྲེལ་བའི་ཐོག་ནས་གང་ལྟར་བས་ད་ཅིག་ཐག་གཅོད་བྱས་ཡོད། ད་འདི་གི་ཐག་གཅོད་ཚོ་ལ་ཐག་གཅོད་བྱས་སོང་ལ་འགྱུར་བ་གལ་ཆེ་ཞིག་བཏང་ཐུབ་ཀྱི་མ་རེད། ཨ་ནི་དེ་ཙམ་མ་ཡིན་པ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ག་ལ་ད་ཅིག་གང་ལྟར་གྷི་རིན་ལན་དེ་ཨ་ནི་ཨ་རིའི་མངའ་འོག་ལ་ཡིན་གཅིག་མིན་གཅིག་ག་ལ་ད་ཅིག་འགོག་གི་ཡོད། དེ་འདྲའི་གང་ལྟར་ཁོ་རང་བས་འཆར་གཞི་བྱས་ཡོད། ད་དེ་གི་འཆར་གཞི་ཚོ་ལ་ཨ་ནི་འགྱུར་བ་ཞིག་གས་བཏང་ཐུབ་ཀྱི་མ་རེད་ལབ་ནས་དེ་འདྲའི་གང་ལྟར་བས་ད་གསལ་བཤད་ཅིག་བྱས་བྱས། ད་དེའི་ཤུལ་ལ་རྡོག་རྡོག་གང་ལྟར་ཡུ་རོབ་ཀྱི་དམག་མི་གང་ལྟར་ཕ་གི་ནང་བཏང་ང་ནས་ད་གང་ལྟར་གལ་སྲིད་མཐའ་མ་དེ་ལ་གང་ལྟར་ག་ལ་ད་ཅིག་གང་ལྟར་གྲོས་བསྡུར་དང་དེ་སྐད་ཆ་བཤད་ལམ་ནས་དེ་གང་ལྟར་ག་ལ་ད་ཅིག་གནད་དོན་དེ་སེལ་མ་ཐུབ་པ་ཡིན་ན་ཨ་ནི་ཡུ་རོབ་ཀྱི་དམག་མི་བཏང་ཡོད་པ་ན་གང་ལྟར་ཨ་རི་གི་དྲག་པོ་བེད་སྤྱོད་བྱས་པ་ཨ་ནི་ཨ་རི་གི་ག་ལ་ད་ཅིག་དམག་མི་བཏང་ཡིན་པའི་དེ་འདྲའི་གང་ལྟར་བས་ད་རྣམ་འགྱུར་དེ་གསལ་བོ་གསལ་རྐྱང་འདྲ་བོ་ཅིག་བསྟན་ཞིག་བསྟན་ནས་དེ་རྣམ་འགྱུར་བསྟན་པ་ནང་ལྟར་གྱི་ཡང་དེ་འདྲའི་གི་དམག་མི་ཞིག་བཏང་གི་ཡིན་དེ་དང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཤ་ཅིག་ད་དེ་གི་དམག་མི་བཏང་དེ་ཡང་ད་ག་སེ་ང་ཚོ་ལས་སླ་བོ་དེ་འདྲ་གས་མ་རེད། ད་དེ་ད་མཐུན་ཕྱོགས་ནང་ལ་ནང་འཁྲུག་ཤོར་བའི་ཉེན་ཁ་རེད་བ། ཨ་ནི་གལ་སྲིད་མཐུན་ཕྱོགས་ནང་ནང་འཁྲུག་ཤོར་ན་དེའི་སྐབས་སུ་གོ་སྐབས་དེ་སུ་ལེན་གྱི་མེད་དེ་ད་གསལ་བོ་གསལ་རྐྱང་འགོ་ཚུགས་རེད་བ། དེ་འདྲ་སོང་ཙང་དེ་འདྲ་རང་དེ་ཁག་པོ་རེད་བསམ། དེ་ནས་ཁག་པོ་ཡིན་ན་མིན་ན་གང་ལྟར་གང་ལྟར་ད་ལྟ་དེ་ཚོ་སྐོར་དུང་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཏེ། ཨ་ནི་ད་དེ་ཡིན་དུང་ད་ང་ཚོ་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ལྟ་ག་ཟེར་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲམ་ངོས་ནས་ཨ་ནི་གྷི་རིན་ལན་དེ་ད་ཅིག་ཨ་རིའི་མངའ་འོག་ལ་ཅིག་འགོག་གི་ཡོད་དེ་དེ་གང་ལྟར་བས་ད་ཅིག་འགོག་པའི་རྒྱུ་མཚན་འདྲ་བོ་ག་རེ་བྲིས་ས་དེ་རྒྱ་ནག་ག་ཚོད་ད་ལྟ་ཟེར་ལ་གྷི་རིན་ལན་དེ་ཨ་ནི་ཨ་རིའི་མངའ་འོག་ལ་སླེབས་མ་ཐུབ་པ་ན་ཨ་ནི་མ་འོངས་པ་རྒྱ་ནག་དང་ར་ཤི་ཡའི་ངོས་ནས་གྷི་རིན་ལན་དེ་ཟ་ཡས་ཀྱི་ཉེན་ཁ་ཡོད་དེ་འདྲའི་རྒྱུ་མཚན་ཞིག་སྤྲད་ཀྱི་ཡོད་རེད་བ། འོ་ད་ལྟ་འདི་ད་ལྟ་རྒྱུ་མཚན་སྤྲད་སོང་གང་ལ་ད་ལྟ་ཁ་སང་ཚེས་15ཉིན་སོགས་ལ་ད་ལྟ་ར་ཤི་ཡ་དེར་ད་ཅིག་ཕྱི་སྲིད་ལས་ཁུངས་མགྲིན་ཚབ་པ་དེ་ངོས་ནས་ལན་ཞིག་ག་རེ་རྒྱག་ཤག་ལབ་ད་འདི་རྦད་དེ་གཞི་རྩ་མེད་རྒྱུ་སྐད་ཆ་རེད། ད་འདི་ཚོ་རྦད་དེ་ག་ལ་ད་ཅིག་བདེན་པ་རྩ་བ་ཉིད་ནས་མ་རེད། ད་གང་ལྟར་ར་ཤི་ཡའི་ངོས་ནས་གྷི་རིན་ལན་ལ་བཙན་འཛུལ་བྱས་དེ་འདྲ་གི་འཆར་གཞི་དེ་རྩ་བ་ཉིད་ནས་མེད། ཨ་ནི་ར་ཤི་ཡ་ཙམ་མ་ཡིན་པ་ཨ་ནི་རྒྱ་ནག་ལ་ཡང་དེ་འདྲའི་གང་ལྟར་འཆར་གཞི་དེ་ར་གང་ཡང་ཡོད་མ་རེད་ལབ་དེ་འདྲའི་གང་ལྟར་བས་ད་གསལ་བཤད་འདྲ་བོ་ཅིག་བྱས། དེ་ཕྱི་ད་དེ་མིན་ཏིག་ཡང་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་གང་ལྟར་ད་ད་ལྟ་ཟེར་ལ་ག་རེ་ཟེར་དེ་ཨ་རིའི་ངོས་ནས་དེ་ད་ཅིག་གྷི་རིན་ལན་དེ་ཨ་རིའི་མངའ་ཁོངས་ལ་བཅུག་པའི་ག་ལ་ད་ཅིག་ག་ལ་ད་ཅིག་ག་ལ་ད་གནད་དོན་ཚོ་གང་ལ་ད་ལྟའི་ཆར་དོ་སྣང་ཞེ་པོ་ཞིག་ག་ལ་དེ་གང་ལ་བས་དེ་ད་ཅིག་ཤུགས་ཞེ་པོ་ཞིག་གང་ལྟར་རྒྱག་གི་འདུག་ད་དེ་རིང་གནད་འགག་ལ་གཞིགས་བྱས་ད་གང་ལྟར་ག་ད་གྷི་རིན་ལན་དེ་ཨ་རིའི་མངའ་འོག་ལ་འགྲོ་ཡས་ཀྱི་ག་ད་ཤོར་ཡས་ཀྱི་ཉེན་ཁ་ཞེ་པོ་ཞིག་གང་ལྟར་ཡོང་གི་འདུག་ད་དེ་རིང་གནད་འགག་ཅིག་ལ་གཞིགས་བྱས་ད་ད་ཁ་སང་ཕལ་ཆེར་ཚེས་15ཉིན་ཚོ་ལ་ཨ་ནི་ཌེན་མཱག་ག་ལ་ད་ཅིག་ད་ལྟ་གྲོས་ཚོགས་ཀྱི་སྒོ་འགྲམ་ཚོ་ལ་ཨ་ནི་གྷི་རིན་ལན་གྱི་དར་ཆ་ཚོ་བཙུགས་ཡས་དེ་འདྲའི་གང་ལྟར་བས་ཡང་ད་ཅིག་ཁོང་ཚོ་ག་ལ་ད་ཅིག་ ཐབས་ཤེས་འདྲ་བོ་ཅིག་བྱས། ད་འདི་ཐབས་ཤེས་བྱེད་ཀྱི་རྡོག་རྡོག་གང་ལྟར་ད་ཅིག་གྷི་རིན་ལན་ལ་ཕར་གདུང་སེམས་མཉམ་སྐྱེད་བྱས། འདི་ཙམ་མ་ཡིན་པ་གང་ལྟར་གལ་སྲིད་ཨ་རི་གི་དྲག་པོ་ཐོག་ནས་ད་ཅིག་ཟ་ག་རུ་ཡོང་ན་དེ་སྐབས་སུ་ཌེན་མག་གི་ད་ཅིག་སྲུང་སྐྱོབ་སོགས་བྱས་མིན་དེ་འདྲ་ད་ཅིག་བརྡ་འདྲ་བོ་བཏང་ཡ་ཆེད་དུ་ཨ་ནི་དར་ཆ་དང་ཕར་འགྲིག་གས་དེ་འདྲ་ཡང་གནས་ཚུལ་ཅིག་ཐོན་བསྡད་འདུག། དེ་བཞིན་ད་དེ་མཉམ་དེང་སང་ཚོ་ཆབ་སྲིད་འཕོ་འགྱུར་གཉིས་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་དེ་ང་ཚོ་ག་ཟེར་དེ་དེ་ད་ལྷོ་ཀོ་རི་ཡའི་སྲིད་འཛིན་ཟུར་པ་ཡུན་སུག་ཅིའི་སྐོར་ལ་གང་ལྟར་ཅིག་ཆགས་ཡོད། ད་དེ་ང་ཚོ་ལྷོ་ཀོ་རི་ཡའི་སྲིད་འཛིན་ཟུར་པ་ཡུན་སུག་ཅི་ལབ་པ་ན་ད་ཁོ་སུ་རེད་ཟེར་ད་ཁོ་ད་ན་ནིང་ད་ལྟ་2025་སྐབས་སུ་ལྷོ་ཀོ་རི་ཡ་ནང་ལ་གློ་བུར་གྱི་དེར་ད་ཅིག་དྲག་པོའི་བཀའ་རྒྱ་བཏང་མཁན་ཅིག་བ། ད་ང་ཚོ་ཨིན་ཇི་སྐད་དུ་སོང་ན་མར་ཤལ་ལོ་བཏང་མཁན་ཅིག་དེ་འདྲའི་གང་ལྟར་སྲིད་འཛིན་ཅིག་བ། དཔེར་ན་མཐའ་མ་དེ་ལ་ཁོ་རང་སྲིད་འཛིན་རྐུབ་བཀྱག་ནང་བབས་གས་དེ་ཨ་ནི་དེ་གི་དྲག་པོའི་བཀའ་རྒྱ་བཏང་བརྟེན་བྱས་ཨ་ནི་ཁོ་བབས་དགོས་བྱུང་བ་རེད་བ། འོ་དེར་སོང་ད་ཁོ་གང་ལྟར་དེའི་སྐབས་སུ་སྲིད་འཛིན་རྐུབ་བཀྱག་ནས་བབས་གས་ཙམ་མ་ཡིན་པ་དེ་གི་རྗེས་ནས་ད་དེ་ད་ལྟ་དྲག་པོའི་བཀའ་རྒྱ་བཏང་ཡ་དང་འབྲེལ་བའི་ཐོག་ནས་ཁོ་ལ་ཕེབས་ཏེ་ཁ་ལོ་ད་ཅིག་ཞུ་གཏུག་མང་པོ་ཞུ་ཡ་ཁོ་ལ་གང་ལྟར་ཁྲིམས་ཀྱི་གང་ལྟར་དཀའ་ངལ་མང་པོ་བྱུང་བ། ད་དེ་དཀའ་ངལ་བྱུང་བ་ནང་དེ་ད་ལྟ་ཁ་སང་ཕལ་ཆེར་ཚེས་13་14་སུ་ནང་ལ་ཨ་ནི་ཁོ་དང་འབྲེལ་བའི་ཐོག་ནས་ད་ཅིག་གནས་ཚུལ་ཅིག་ག་རེ་ཐོན་འདུག་ལབ་ན། ད་དེ་གང་ལྟར་ཁོ་ལ་རྦད་དེ་ད་ཅིག་སྲོག་ཐོག་གི་ཁ་ལོ་ད་དེ་འདྲའི་ཉེས་པ་དེ་འདྲ་འཁེལ་ས་རེད། ད་དེ་ག་རེ་ཟེར་ན་ཁོ་ཡི་ངོས་ནས་རྦད་དེ་ད་ཅིག་ལྷོ་ཀོ་རི་ཡ་རྒྱལ་ཁབ་ཀྱི་ཁ་ལོ་ད་ཅིག་ཁ་ལོ་རྒྱལ་ཁབ་ཀྱི་ཁྲིམས་དེ་ཚོ་ད་ཅིག་བེད་སྤྱོད་ལོག་ཁ་བྱས་སོ་ཡང་མ་ག་ད་ཁྲིམས་དེ་ཚོ་རྦད་དེ་ཁ་ལོ་ད་ཅིག་ཁྲིམས་མེད་ལུང་པའི་གི་དེ་འདྲ་ཐག་གཅོད་དེ་འདྲ་བྱས་ཤག་དེར་སོང་ཙང་ནི་ཁོ་ལ་རྦད་དེ་སྲོག་ཐོག་གི་ག་ད་ཉེས་པ་ཕོག་ཡ་དེ་འདྲའི་ཉེན་ཁ་ཡོད་གནས་ཚུལ་ཐོན་སོང་། ད་དེ་ཐོན་པ་ནང་ད་ཡི་ད་ཕལ་ཆེར་དེ་རིང་ཐོག་ར་ཡིན་ཙང་དེ་རིང་ད་ཚེས་ག་རེ་ཟེར་དེ་15་ཚོ་ནང་16་ཚོ་ནང་ལ་ཨ་ནི་ལྷོ་ཀོ་རི་ཡའི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཁྲིམས་ཁང་ཅིག་ངོས་ནས་ཨ་ནི་ཁོ་དང་འབྲེལ་བའི་ཐོག་ནས་ཐག་གཅོད་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལ། ད་དེ་གང་ལྟར་ག་ད་དེ་གི་སྲིད་འཛིན་དེ་ངོས་ནས་ད་ཅིག་ཁ་ལོ་ད་ཅིག་ཁྲིམས་ཁང་གི་ལས་ཀ་ད་གསུམ་ཙམ་ཞིག་ད་ཕལ་ཆེར་གསུམ་བཞི་ཞིག་བྱས་ཤག་ད་དེ་ཡང་དང་པོ་དེ་ལ་ཁོ་ངོས་ནས་ཨིན་ཇི་སྐད་དུ་མ་སོང་ན་abuse power, abuse power ལབ་སྐབས་སུ་དབང་ཆ་བེད་སྤྱོད་ལོག་ཁ་བྱས་ཤག་ལ། འོ་དེར་སོང་ཙང་ཨ་ནི་ཁོ་གི་ཉེས་པ་དང་པོ་དེ། ཨ་ནི་དེ་མཉམ་དུ་ཁོ་གི་ད་ཅིག་ཁྲིམས་འགལ་ལས་པ་གཉིས་པ་དེ་ད་དེ་ག་རེ་ཟེར་ན་falsifying document, falsifying document ལབ་སྐབས་སུ་ཡིག་ཆ་རྫུན་མ་བཟོ་ཡ། ཨ་ནི་ཡིག་ཆ་ཁ་ལོ་ད་ཅིག་ངོ་མ་དེ་རྫུན་མ་བཟོ་ཡ་དེ་འདྲའི་ག་ད་ཁོ་ཡི་ལས་ཀ་བྱས་ཤག་ཨ་ནི་དེ་གི་མཉམ་དུ་གསུམ་པ་དེ་ག་རེ་ཟེར་ན་ད་དེ་ད་གཞུང་གི་དེར་ད་ཅིག་ཡིག་ཆ་གལ་ཆེ་བོ་དང་གཞུང་གི་དེར་ད་ཅིག་ང་ཚོ་ཨིན་ཇི་སྐད་དུ་document ལབ་རེད་བ། དེ་འདྲའི་གང་ལྟར་གལ་ཆེ་བོ་མང་པོ་ཞེ་པོ་ཅིག་ཁོ་ཡི་ད་ཅིག་རྩ་མེད་བཟོ་ཡ་དེ་ག་ད་མེད་པ་ཟེར་ཤག་ད་དེ་འདྲའི་གང་ལྟར་ད་ཅིག་ཁྲིམས་འགལ་གྱི་ལས་ཀ་ད་གསུམ་ཙམ་ལ་བརྟེན་བྱས་ཁོ་ཕལ་ཆེར་བཙོན་ཁང་ནང་ལ་ལོ་5་ཙམ་འགྲོ་དགོས་ཀྱི་དེ་འདྲའི་གང་ལྟར་པའི་ཐག་གཅོད་ཅིག་གང་ལྟར་ཅིག་བྱས་ཀྱི། དེ་ནས་གང་ལྟར་དེ་འདྲའི་གི་ཐག་གཅོད་བྱས་ཡོད་པ་ཡིན་ན་ཡང་དེ་གི་སྲིད་འཛིན་རྒྱབ་ལོགས་ཡང་དེ་འདྲའི་ཁྲིམས་གཏུག་མཁན་གྱི་ཁྲིམས་དཔོན་གཞན་མ་དེ་ཡང་ཁོ་ཚོ་ངོས་ལ་བྱས་ན་དེ་གང་ལྟར་མུ་མཐུད་ཁྲིམས་གཏུག་གི་ཡིན་ཟེར། མུ་མཐུད་ཁྲིམས་གཏུག་གི་ཙམ་མ་ཡིན་པ་གང་ལྟར་སྔོན་མ་ཁོ་གི་དེར་ད་ཅིག་དྲག་པོའི་བཀའ་རྒྱ་བཏང་གས་སུ་ཡང་གང་ལྟར་དེའི་སྐབས་སུ་གནས་སྟངས་ཛ་དྲག་པོ་དང་གནས་སྟངས་ཁ་ཤས་ལ་གཞིགས་ནས་གང་ལྟར་བཏང་ཟེར། ད་བཏང་ཙམ་མ་ཡིན་པ་དེ་དྲག་པོའི་བཀའ་རྒྱ་བཏང་ཡག་གི་ཐོབ་ཐང་དེ་སྲིད་འཛིན་ལ་ཡོད་རེད་ཟེར། དེ་འདྲ་སོང་ཙང་དེ་འགྲིག་གི་ཡོད་གནས་སྟངས་ཐོག་ནས་ཡང་མུ་མཐུད་གང་ལྟར་ཅིག་ཞུ་གཏུག་རྒྱག་ཡ་མི་དེ་འདྲ་ཡང་གསལ་བསྒྲགས་འདྲ་བོ་ཅིག་བྱེད། དེ་ནས་གང་ལྟར་ག་རེ་ཡིན་ན་མ་གང་ལྟར་དེ་འདྲ་ཡང་ཕའི་གནས་ཚུལ་ཅིག་ཐོན་འདུག་དེ་བཞིན་ད་དེ་མཉམ་དེང་སང་ཚོ་ཆབ་སྲིད་འཕོ་འགྱུར་གསུམ་པ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་དེ་ང་ཚོ་ག་ཟེར་དེ་ད་ལྟ་ཝེ་ནེ་ཛུ་ལ་གི་དེ་ད་ཅིག་ང་ཚོ་ཁ་ལོ་ད་ཅིག་ཕྱོགས་འགལ་ཚོགས་པ་གི་དེ་འདྲའི་འགོ་ཁྲིད་ཅིག་བ། ད་ང་ཚོ་ཨིན་ཇི་སྐད་ནང་ན་opposition leader ལབ། ད་དཔེར་ན་དེ་གི་ཕྱོགས་འགལ་ཚོགས་པ་གི་འགོ་ཁྲིད་དེ་ལ་ད་ཁ་སང་ཐོ་བ་རང་ད་ཅིག་ནོར་བེ་ཞི་བདེའི་གཟེངས་རྟགས་རག་ཡིན་པ། དཔེར་ན་མོ་རང་མིང་ལ་ག་རེ་ལབ་ཟེར་ན་མ་རི་ཡ་ཀ་རི་ན་མ་ཤ་ཏོ་ལབ་མཁན་རེད། འོ་ད་དེ་ད་ལྟ་ནོར་བེ་ཞི་བདེའི་གཟེངས་རྟགས་རག་མཁན་དེ་ད་ལྟ་ད་ཅིག་ཕྱོགས་འགལ་ཚོགས་པ་འགོ་ཁྲིད་དེ་ངོས་ནས་ཨ་ནི་མོ་རང་གི་དེ་རེད་ད་ཅིག་ནོར་བེ་ཞི་བདེའི་གཟེངས་རྟགས་ལག་རྟགས་དེ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ལ་ད་ཅིག་སྤྲད་ཚར་ཡོད། དེ་འདྲའི་གང་ལྟར་ཕའི་ད་གནས་ཚུལ་ཅིག་གང་ལྟར་ཅིག་དེང་སང་དེ་སྤྲད་གས་དང་ད་དེ་གང་ལྟར་སྲིད་འཛིན་ཁྲོམ་ལ་ད་ཅིག་ངོ་སོ་སྤྲད་ཡམ་ག་སྲིད་འཛིན་ཁྲོམ་ལ་ག་ལ་ཕ་ད་ཅིག་ག་ལ་ད་ཅིག་སྲིད་འཛིན་ཁྲོམ་གི་དེ་ད་ཅིག་ལས་བ་ཆ་ག་ལ་ད་ཅིག་ཁ་སང་དུ་ཝེ་ནེ་ཛུ་ལ་ནང་ལ་དྲག་པོའི་ལས་འགུལ་སྤེལ་དེ་ཙམ་མ་ཡིན་པ་ཝེ་ནེ་ཛུ་ལ་གི་སྲིད་འཛིན་ནི་ཀོ་ལ་མ་ཏུ་རོ་ཟིན་ར། འོ་ད་དེ་ཟིན་མེད་དུ་ཁྲིད་ནས་གང་ལྟར་ད་ཝེ་ནེ་ཛུ་ལ་ནང་ལ་ད་ཅིག་དམངས་གཙོ་སོགས་ག་ལ་ད་ཅིག་འཕེལ་རྒྱས་བཏང་ཡམ་གང་ལྟར་དམངས་གཙོ་ཡི་གང་ལྟར་གཞུང་ཅིག་ཡོང་བའི་གཞུང་ཅིག་སླེབས་སྒང་ལ་ཨ་ནི་སྲིད་འཛིན་ཁྲོམ་གི་ལས་ཀ་བྱེད། འོ་དེ་ཚོ་ལ་ཕ་ད་ཅིག་ངོ་སོ་དེ་ཚོ་ལ་གང་ལྟར་ད་ཅིག་ག་ལ་ད་ཅིག་ངོས་འཛིན་བྱས་ཤིག་ཏུ་ཨ་ནི་གཟེངས་རྟགས་དེ་མོ་ཡི་སྲིད་འཛིན་ཁྲོམ་ལ་སྤྲད་ཡིན་རེད་བ། ད་ཡིན་ན་གང་ལྟར་ཡང་གཟེངས་རྟགས་དེ་ཁོ་གཟེངས་རྟགས་སྤྲད་ཙམ་ཞིག་མ་གཏོགས་ཡང་ད་ཅིག་ད་གཟེངས་རྟགས་ཀྱི་བདག་པོ་ད་སྲིད་འཛིན་ཁྲོམ་ཆགས་རེད། དེ་ཡིན་ན་ད་གཟེངས་རྟགས་དེ་སུ་ལ་ཐོབ་པའི་དེ་འགྱུར་བ་གང་བཏང་ཡོད་མ་རེད། དེ་མོ་ལ་ཐོབ་རྒྱུ་མ་གཏོགས་སྲིད་འཛིན་ཁྲོམ་ལ་གང་ཐོབ་པའི་ཐོབ་ཡོད་མ་རེད་བ། ད་ང་ཚོ་ཨིན་ཇི་སྐད་ནང་སོང་ན་ཨོ་ནར་དེ་སྲིད་འཛིན་ཁྲོམ་ཆགས་ཡོད་རེད། ཊའི་ཊལ་དེ་སུ་ལ་སོང་ད་རུང་མོ་རང་ལ་ཡོད་རེད། འོ་དེར་སོང་ད་གང་ལྟར་ག་རེ་རེད་མ་གང་ལྟར་མོ་རང་ད་ནོ་བེལ་ཞི་བདེའི་གཟེངས་རྟགས་ཚོགས་པ་ངོས་ནས་སྲིད་འཛིན་ཁྲོམ་ལ་དེ་འདྲའི་ངོས་འཛིན་བྱས་མེད་བ། ག་ཞི་བདེའི་གཟེངས་རྟགས་ཐོབ་པའི་གི་དེ་ངོས་འཛིན་བྱས་མེད་བ་ཡིན་ན་གང་ལྟར་མོ་རང་གིས་ད་ཅིག་ངོས་འཛིན་ཚུར་བྱས་ཡོད་ཐོག་ནས་ཨ་ནི་དེ་གཟེངས་རྟགས་དེ་སྲིད་འཛིན་ཁྲོམ་ལ་ཅིག་སྤྲད་ཞིག་ད་ཡིན་ན་སྲིད་འཛིན་ཁྲོམ་ལ་སྤྲད་པ་ཡིན་ན་ཡང་དེ་འདྲ་སྲིད་འཛིན་ཁྲོམ་ངོས་ནས་ཡང་མོ་ག་ལ་ཡང་ལྟ་སྟངས་ཏོག་ཙམ་ལོགས་ཀ་ཡོད་བ། དཔེར་ན་དེ་ཁ་སང་དུ་བ་ཝེ་ནེ་ཛུ་ལ་ནང་ལ་དེ་རེད་ད་ཅིག་ཝེ་ནེ་ཛུ་ལའི་སྲིད་འཛིན་ནི་ཀོ་ལ་མ་ཏུ་རོ་ཟིན་ཚར་རེ་རྗེས་ནི་ཨ་ནི་ ཝེ་ནེ་ཛུ་ལ་གི་གཞུང་དེ་སུ་གི་འཛིན་སྐྱོང་བྱེད་ཀྱི་རེད་མ་བྱེད་ཀྱི་མ་རེད་ལབ་མཁན་སྒང་ལ་དྲི་བ་སླེབས་སྐབས་སུ་ཨ་ནི་མོ་དྲི་བ་དེ་རང་བཞིན་སླེབས་ཀྱི་འདུག་མོ་འདྲ་ཆ་བཞག་པ་ན་ཝེ་ནེ་ཛུ་ལ་ན་ད་ཅིག་དམངས་གཙོ་གི་གཞུང་དགོས་ཀྱི་ཡོད། ཨ་ནི་དམངས་གཙོ་གཞུང་དགོས་ཡས་ཙམ་མ་ཡིན་པ་དེ་ཚོ་སྒང་ལ་དཀའ་ལས་མང་པོ་བརྒྱབ་ནས་གོ་སྒྲིག་བྱས་རེད། འོ་དེར་སོང་ཙང་དང་པོ་མོ་མིང་འཐེན་གྱི་རེད། དེ་ན་གང་ལྟར་མོ་མིང་འཐེན་ཚབ་ལ་མོ་སྐོར་ལ་སྲིད་འཛིན་ཊམ་སྐད་ཆ་ག་རེ་ཟེར་ན་ད་མོ་ཡི་ད་ཕལ་ཆེར་ཝེ་ནེ་ཛུ་ལ་ནང་ལ་ཝེ་ནེ་ཛུ་ལ་སྲིད་འཛིན་བྱེད་ཐུབ་ས་མ་རེད་ལབ་རེད། དེ་བྱེད་ཐུབ་པའི་གི་རྒྱབ་སྐྱོར་ཡང་མོ་ལ་ཕལ་ཆེར་ཡོད་ས་མ་རེད། འོ་དེར་སོང་ཙང་སྲིད་འཛིན་ཊམ་ཏིག་ལྟ་སྟངས་ལོགས་ཀ་སླེབས་འདུག་ཨ་ནི་ལྟ་སྟངས་ལོགས་ཀ་ཙམ་མ་ཡིན་པ། ད་ལྟ་སྲིད་འཛིན་ཊམ་ཡང་མ་གང་ལྟར་ཊམ་གཞུང་གི་ད་ལྟའི་ཆར་ཁ་ལོ་ད་ཅིག་ཝེ་ནེ་ཛུ་ལ་གཞུང་གི་ཝེ་ནེ་ཛུ་ལ་ནང་ལ་ད་སྲིད་འཛིན་སུ་ཡོང་མ་ཡིན་གདམ་ག་དེ་སུ་རེད་ཟེར་ད་དེ་ཝེ་ནེ་ཛུ་ལ་གི་ད་ད་ལྟ་གི་སྲིད་འཛིན་ཡང་མ་ཁ་ལོ་ད་ཅིག་སྔོན་མ་ནི་ཀོ་ལ་མ་ཏུ་རོ་ཡོད་སྐབས་སུ་སྲིད་འཛིན་གཞོན་པ་དེ་ཆགས་ཀྱི་འདུག་ད་རྡོག་རྡོག་སྤྱིར་བཏང་ད་གནས་ཚུལ་མང་པོ་ལྟ་ཡི་སྐབས་སུ་ད་ད་ལྟ་གི་ཝེ་ནེ་ཛུ་ལ་གི་སྲིད་འཛིན་དེ་དང་ད་ལྟ་ད་སྲིད་འཛིན་ཟུར་པ་ནི་ཀོ་ལ་མ་ཏུ་རོ་ཁོ་གཉིས་ཞེ་པོ་ཁྱད་པར་ཡོད་མ་རེད། བྱས་ན་ནི་ཀོ་ལ་མ་ཏུ་རོ་གི་ཁྲིམས་འགལ་ལས་ཀ་བྱས་ན་གི་མོ་ཡང་ཁྲིམས་འགལ་ལས་ཀ་བྱས་ལབ་རེད། ད་ཡིན་ན་གང་ལྟར་སྲིད་འཛིན་ཊམ་གི་ནི་མོ་ཕའི་སྲིད་འཛིན་བདམས་བྱས་རེད། མོ་བདམས་ཡས་ཙམ་མ་ཡིན་པ་ད་ད་ལྟའི་ཆ་ལ་མོ་གི་གང་ལྟར་ཕའི་ནང་ལ་འཛིན་སྐྱོང་བྱས་བསྡད་རེད་བ། འཛིན་སྐྱོང་བྱས་ཙམ་མ་ཡིན་ད་སྲིད་འཛིན་ཊམ་དང་ད་ཅིག་ཕོ་བྲང་དཀར་པོ་ལ་བྱས་ན་མོ་གི་ངོས་ནས་ད་ཨ་རི་མཉམ་དུ་ཁ་ལོ་ད་ཅིག་མཉམ་རུབ་ཀྱི་ལས་ཀ་ཞེ་པོ་ཡག་པོ་བྱེད་འོ་ཡང་མ་གང་ལྟར་འབྲེལ་བ་ཞེ་པོ་བཞག་ཁ་ལོ་ད་ཅིག་འབྲེལ་བ་དེ་ཡག་པོ་ཞེ་པོ་བཞག་གི་ཡོད་དེ་འདྲ་ཡང་གསལ་ར་ད་བྱེད་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་མོ་རང་ངོས་ནས་དེ་འདྲ་ཡི་ད་ཅིག་ཞི་བདེའི་གཟེངས་རྟགས་ཅིག་སྤྲད་ཡོད་པ་ནས་དེ་ལ་གཞིགས་པའི་ད་ཅིག་འགྱུར་བ་ཞིག་ལམ་སང་སླེབས་ཡ་མ་ཁ་ལོ་ད་ཅིག་ཝེ་ནེ་ཛུ་ལ་ནང་ལ་དེ་འདྲ་གི་ད་ཅིག་ད་ལྟ་དེ་ད་ག་ལ་རྡོག་རྡོག་ག་སྐད་ཆ་རྡོག་རྡོག་ངས་སྐད་ཆ་ག་རེ་བཤད་ན། ད་ལྟ་ཝེ་ནེ་ཛུ་ལ་ནང་ལ་བཞུགས་རྒྱུ་གི་གཞུང་དེ་ནི་ཀོ་ལ་མ་ཏུ་རོ་མེད་པ་ཙམ་ཞིག་མ་གཏོགས་གཞན་མ་ཁོའི་ནང་ལ་ཁྱོད་མི་ད་ག་རང་རེད་བ་ད། འོ་དེ་འདྲ་སོང་ཙང་དེའི་གཞུང་དེ་འགྱུར་བ་བཏང་རྗེས་ད་ཕར་ཕྱོགས་ཕྱོགས་འགལ་ཚོགས་པ་ཅིག་སླེབས་ལམ་སང་དེ་ད་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དེ་ཡང་དཔེར་ན་ད་ནོར་ཝེ་ཞི་བདེའི་གཟེངས་རྟགས་ཐོབ་མཁན་མོ་རང་གི་དམིགས་ཡུལ་ཅིག་ག་རེ་ཟེར་ད་དེ་ཝེ་ནེ་ཛུ་ལ་ནང་ལ་འོས་བསྡུ་བྱེད་དགོས་འདུག་བ། གང་ལྟར་དཔེར་ན་ད་ལན་ད་ལྟ་མོ་རང་ལ་ཞི་བདེའི་གཟེངས་རྟགས་ཐོབ་པའི་རྒྱུ་མཚན་གཙོ་བོ་ཅིག་ཨ་ནི་མོ་གིས་འོས་བསྡུ་བྱས་ཚུལ་གང་ལ་ཤུགས་ཞེ་པོ་བརྒྱབ་འདུག་བ། འོས་བསྡུ་བྱས་རྗེས་ཨ་ནི་དམངས་གཙོ་དེ་ཡར་ཁ་ལོ་ད་ཅིག་ཡར་ལངས་ཐུབ་པའི་མ་གང་ལྟར་འོས་བསྡུ་ལམ་ནས་སྲིད་འཛིན་བདམས་པ་དེ་དམངས་གཙོ་གི་འགྲོ་སྟངས་ཡིན་ན་མེད། འོ་དེ་འདྲ་སོང་ཙང་མོ་རང་ལ་དེ་ཐོབ་ད་ཨ་ནི་དེ་ཐོབ་པ་ནང་ད་ད་ལྟའི་ཆར་འགོ་ནས་གང་ལྟར་ཕའི་ནང་ལ་འོས་བསྡུ་བྱེད་འོ་ད་གལ་སྲིད་འོས་བསྡུ་བྱས་ན་ཨ་ནི་མོ་རང་ལ་ད་ཅིག་རྒྱལ་ཁ་ཐོབ་པའི་གི་རེ་བ་ཡོད་བ། ཨ་ནི་མི་མང་ང་དེ་མོ་ལ་རྒྱབ་སྐྱོར་བྱས་དེ་འདྲས་ཀྱི་མོ་རང་གི་ཚོད་དཔག་བྱས་འདུག་ཡིན་ན་ཚོད་དཔག་བྱས་ན་ད་གི་ད་ལྟ་དེ་ཚོ་ལ་ཝེ་ནེ་ཛུ་ལ་ནང་ལ་ཨ་ནི་འོས་བསྡུ་ཅིག་གལ་ཆེ་ཐུབ་ས་མ་རེད་བ། ད་སྲིད་འཛིན་ཊམ་དགོས་ཚོད་ལ་བྱས་ན་ད་དེ་དེ་ཁག་པོ་རེད་ཤག་ལབ་ཀྱི་འདུག་བ། ད་ད་དུང་གང་ལྟར་སྲིད་འཛིན་ཊམ་གྱི་དམིགས་ཡུལ་དེ་ད་སྐད་ཆ་ཐད་ཀར་བཤད་ན་ཝེ་ནེ་ཛུ་ལ་ནང་ཚོང་ཡག་པོ་རྒྱག་ཐུབ་པ་དགོས་ཀྱི་འདུག་བ། ད་སྣུམ་དང་འབྲེལ་འདུག་ད་དེ་ཚོང་ཡག་པོ་རྒྱག་ཡག་ཚུགས་པ་ན་ཨ་ནི་ད་ལྟ་ཝེ་ནེ་ཛུ་ལ་གི་སྲིད་འཛིན་དེ་གིས་ད་ཅིག་རོགས་པ་ཡག་པོ་བྱས་དང་རྒྱབ་སྐྱོར་བྱས་པ་ན་ཨ་ནི་ཏིག་ད་ཁག་པོ་འདྲ་བོ་རེད་བསམ། ད་ཡིན་ན་གང་ལྟར་ག་རེ་ཡིན་ན་གང་ལྟར་ད་མོ་རང་ཡང་དེ་འདྲའི་གང་ལྟར་བའི་ཞི་བདེ་གཟེངས་རྟགས་ཕུལ་ཡས་ཡང་དེ་འདྲའི་གནས་ཚུལ་འདྲ་བོ་ཅིག་ཡོང་བསྡད་ཀྱི་འདུག་དེ་བཞིན་ད་དེ་མཉམ་དེང་དང་གཙོ་ཆབ་སྲིད་འཕོ་འགྱུར་གསུམ་པ་དེ་ག་རེ་སྐོར་ལ་ཆགས་ཀྱི་འདུག་ལབ་ན། ད་དེ་ད་ལྟ་ཁ་སང་ཚེས་15་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གྱི་ངོས་ནས་ག་ལ་ད་ཅིག་ད་ལྟ་ག་རེ་ཟེར་ང་ཚོ་ཨ་རི་གི་མངའ་སྡེ་མི་ནི་སོ་ཊ་དང་འབྲེལ་བའི་ཐོག་ནས་ཨ་ནི་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལྟ་ཚེ་ལ་ག་ལ་ད་ཅིག་ཨ་རིའི་མངའ་སྡེ་མི་ནི་སོ་ཊ་ནང་ལ་ག་ལ་ད་ཅིག་ད་མི་མང་གི་ངོ་རྒོལ་རྒྱག་ནས་དེ་ཤུགས་ཆེ་བོ་ཞེ་པོ་ཞིག་འགྲོ་ཡི་འདུག་དམིགས་སུ་བཀར་བྱས་ད་ཁ་སང་དུ་མི་ནི་སོ་ཊ་ནང་ལ་དེ་རེད་ད་ཅིག་ག་ལ་ད་ཅིག་ཉེན་རྟོག་པ་དང་མི་མང་ངོ་རྒོལ་རྒྱག་ཡིན་པ་གང་ལྟར་དཀའ་ངལ་འཕྲད་བྱས་ཨ་ནི་བུ་མོ་ཅིག་ཕལ་ཆེར་ག་ད་ད་ཅིག་རྐྱེན་ལམ་དུ་ཤོར་ཡོང་པ་གང་ལྟར་མེ་མདའ་འཁྱེར་བྱས། འོ་དེ་འདྲ་སོང་ཙང་དེ་དང་འབྲེལ་བའི་དོན་ད་རུང་ད་ལྟའི་ཆར་ཕྱིན་ན་ཀེམ་པེན་དེ་མུ་མཐུད་བརྒྱབ་བསྡད་ཀྱི་འདུག་འོ་དེ་འདྲའི་གནད་འགག་ལ་གཞིགས་བྱས་ནས་སྲིད་འཛིན་ཊམ་ངོས་ནས་ད་ལྟ་མདང་དགོང་ཉེན་བརྡ་ཞིག་ག་རེ་བཏང་ཤག་ལབ་ན། ད་དེ་གལ་སྲིད་མི་ནི་སོ་ཊ་ནང་ལ་སྐད་འབོད་རྒྱག་མུ་མཐུད་སྐད་འབོད་རྒྱག་ནས་སྐད་འབོད་རྒྱག་ཙམ་མ་ཡིན་པ་ད་མི་ནི་སོ་ཊ་གི་ད་ལྟ་གོ་ཝར་ནར་ད་ལྟ་ང་ཚོ་མའིག་ཁ་ཚ་དེ་ཝོལ་སི་བཏང་གི་དྲན་པ་ཅིག་གང་ལྟར་ཁོང་ཚོ་ངོས་ནས་ཕེབས་ད་ཅིག་སྐད་འབོད་རྒྱག་ཚུལ་ཐག་གཅོད་ཡག་པོ་བྱེད་མ་ཐུབ་ད་གང་ལྟར་ཕེབས་ད་ཅིག་དེ་མཚམས་བཞག་མ་ཐུབ་ན་ཨ་ནི་སྲིད་འཛིན་ཊམ་ངོས་ནས་ད་ལྟ་ཨ་རི་གི་ཁྲིམས་Insurrection Act་ལབ་མཁན་དེ་བེད་སྤྱོད་བྱེད་མི་དེ་འདྲའི་སྐད་ཆ་བཤད་ཀྱི་འདུག་བ། དེ་འདྲའི་གི་ཉེན་བརྡ་བཏང་གི་འདུག་བ། Insurrection Act་ལབ་ཡི་སྐབས་སུ་ད་དེ་སྐབས་སུ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ལ་དབང་ཆ་ག་རེ་ལབ་ན། ད་དེ་ཨ་རི་གི་དེ་ད་ཅིག་དེ་ད་དམག་མི་ཡོད་རེད། ད་དམག་མི་ང་ཚོ་མཚོ་དམག་སྐམ་དམག་ག་རེ་ན་གང་ལྟར་མངའ་སྡེ་ནང་ལ་བཏང་ཆོག་ཡ་དེ་འདྲ་གི་ཐོབ་ཐང་དེ་འདུག་བ། ཨ་ནི་སྲིད་འཛིན་ཊམ་ལ་ཐོབ་ཐང་ཡོད་ཙམ་མ་ཡིན་པ་སྔོན་མ་ད་སྲིད་འཛིན་ཁ་ཤས་ངོས་ནས་དེ་བེད་སྤྱོད་བྱས་གནས་ཚུལ་ཐོན་གྱི་འདུག་བ། དེར་སོང་ད་དེ་བཏང་ཡ་ཡིན་དེ་འདྲའི་གང་ལྟར་ཉེན་བརྡ་འདྲ་བོ་ཅིག་བཏང་ཤག་ཨ་ནི་དམིགས་སུ་བཀར་བྱས་ད་དེ་དཔེར་ན་བཏང་ཡ་དེ་ཚོ་ག་ལ་ད་ཅིག་ང་ཚོ་ཐོབ་ཐང་འདྲ་བོ་དེ་ག་དེ་ཡོད་རེད་ཟེར། ད་དེ་གལ་སྲིད་ཁ་ལོ་མངའ་སྡེ་གི་འགོ་ཁྲིད་ངོས་ནས་ཨ་ནི་ད་ལྟ་ཅིག་ད་དབུས་གཞུང་གི་འགོ་ཁྲིད་ལ་ཁ་ལ་མ་ཉན་དང་དེ་འདྲའི་ག་ད་ངོ་རྒོལ་བྱས་ན་དེའི་སྐབས་སུ་བཏང་ཡ་ཐོབ་ཐང་དེ་ཡོད་དེ་རེད། གང་ལྟར་གནས་ཚུལ་ཅིག་ཐོན་གྱི་འདུག་དེ་ར་ལ་གཞིགས་བྱས་གང་ལྟར་སྲིད་འཛིན་ཊམ་གྱིས་དེ་འདྲ་བཏང་ཡིན་པ་དེ་འདྲ་ཡང་ཕའི་ཉེན་བརྡ་དེ་བཏང་ཡོད་པའི་གནས་ཚུལ་ཅིག་ཐོན་གྱི་འདུག་འོ་ལགས་སོ། ད་དེ་རིང་ང་ཚོ་ག་ཟེར་དེ་ད་ལྟ་སྤྱིར་བཏང་དེ་ད་ཅིག་རྒྱལ་སྤྱིའི་ཆབ་སྲིད་དེར་ད་ཅིག་འཕོ་འགྱུར་དང་འབྲེལ་བའི་ཐོག་ནས་ད་དེ་རིང་པར་ཆས་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་བཞིན་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ཟེར་དེ་ད་ལྟ་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་མིན་ལ་གཞིགས་བྱས་ཨ་ནི་ངས་ཚོ་ཚོ་ཚང་མས་ཅིག་སྐོར་ཅིག་ དེ་བྱས་ད་དེ་མཉམ་མཐའ་མ་དེ་ང་བརྙན་ཐུང་དེ་མཚམས་མ་བཞག་སྔོན་ལ་ད་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལ་ད་དེ་ག་ཟེར་དེ། ད་གི་བརྙན་ཐུང་དེ་ལྟ་ཡ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཅིག་དགའ་རྟགས་སྤྲད་རེད་མཆན་བྲིས་ད་ནི་བརྙན་ཐུང་ནང་ཚོགས་ཞུགས་ནི་དེ་ཙམ་མ་ཡིན་ཕར་ཚུར་ཁ་མ་མ་གི་ཁུལ་ཅིག་བྱེད་རོགས་བྱེད་ལ་ད་དེ་ག་ཟེར་ན་ང་ལ་ཕན་ཅིག་ཐོགས་ཐོགས་ཚང་མས་དེ་འདྲ།